སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141 བོད་ཟླ་3པའི་ཚེས་16དང་ཕྱི་ལོ་2014 ཟླ་བ་5པའི་ཚེས་15གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་དེང་སྐབས་འཇར་མ་ནི་རུ་ཆིབས་བསྒྱུར་མཛད་བཞིན་པ་ལྟར། དེ་རིང་གཟའ་ཕུར་བུའི་ཉིན་གྲོང་ཁྱེར་ཧྥ་རེང་ཧྥུར་གྱི་ཡེ་ཤུའི་ལྷ་ཁང་ཞིག་ཏུ་འཛམ་གླིང་སྤྱིའི་ནང་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་ཞེས་པའི་བརྗོད་གཞིའི་སྐོར་བཀའ་སྩལ་གནང་མཛད་ཅིང་། དེ་བཞིན་གཟའ་ཕུར་བུའི་ཉིན་འཇར་མ་ནིར་ཡོད་པའི་བོད་མི་དང་སུད་སི་དང་ཨོ་སི་ཀྲི་ཡ་ནས་ཡོང་པའི་ཚོད་དཔག་བྱས་ན་བོད་མི་400ཙམ་ལ་༧གོང་ས་མཆོག་གིས་མཇལ་ཁ་སྩལ་གནང་ཡོད་པ་རེད། དེ་རྗེས་སློབ་གྲྭའི་ཕྲུ་གུ་1000མིན་ཙམ་ལ་བཀའ་སློབ་སྩལ་གནང་ཞིང་། ཁ་སང་གྲོང་ཁྱེར་ཧྥ་རེང་ཧྥུར་རུ་གསར་འགོད་པ་130བརྒལ་བར་༧གོང་ས་མཆོག་གི་སྐུ་ཚེ་ཧྲིལ་པོའི་མཛད་འགན་གཙོ་བོ་གསུམ་གྱི་སྐོར་དང་། ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་པའི་སྐོར། དེ་བཞིན་༧གོང་ས་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཐད་ཐུགས་ཁུར་བསྐྱངས་བཞེས་པའི་སྐོར་ལ་བཀའ་སྩལ་གནང་འདུག་འཇར་མ་ནིའི་ཆིབས་བསྒྱུར་གདན་ཞུ་ཕུལ་མཁན་ནི་སྐྱབས་རྗེ་བྲག་གཡབ་རིན་པོ་ཆེས་འཛིན་སྐྱོང་གནང་བཞིན་པའི་འཇར་མ་ནིའི་བོད་ཁང་ཡིན་པ་དང་། སང་ཉིན་ཕྱི་ཚེས་16ཉིན་ཡུ་རོབ་ཡུལ་གྲུ་ཁག་བཞི་ལ་ཉིན་གྲངས་བརྒྱད་ཀྱི་ཆིབས་བསྒྱུར་དེ་མཇུག་སྒྲིལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གྲོང་ཁྱེར་ནིའུ་ཡོག་ཏུ་9/11གི་དྲན་རྟེན་གྱི་འགྲེམས་སྟོན་ཁང་དབུ་འབྱེད་གནང་ཡོད་པ་རེད། དེ་ནས་བདུན་ཕྲག་རྗེས་མ་ནས་མང་ཚོགས་ལ་འགྲེམས་སྟོན་དེ་སྒོ་ཕྱེ་རྒྱུ་ཡིན་ཞིང་། འགྲེམས་སྟོན་ཁང་དུ་ཨ་མི་རི་ཀར་2001ལོའི་ཟླ་བ་9པའི་ཚེས་11ཉིན་འཇིགས་སྐུལ་བས་གཏོར་རྒོལ་བཏང་པའི་དྲན་གསོའི་དངོས་པོ་བཤམས་རྒྱུ་དང་། སྐབས་དེ་དུས་ཨལ་ཁ་ཨེ་ཌའི་འཇིགས་སྐུལ་རིང་ལུགས་པས་འགྲུལ་པ་སྐྱེལ་འདྲེན་གྱི་གནམ་གྲུ་གཉིས་བཏང་སྟེ་གྲོང་ཁྱེར་ནིའུ་ཡོག་གི་འཛམ་གླིང་ཚོང་དོན་ལྟེ་གནས་ཀྱི་ཁང་ཆེན་གཉིས་གཏོར་རྒོལ་བཏང་བ་རེད། ཨ་རིའི་ཌོ་ལར་ས་ཡ་700གནས་པའི་འགྲེམས་སྟོན་དང་དྲན་རྟེན་ཁང་ཆེན་དེ་འཛུགས་སྐྲུན་བྱེད་རྒྱུར་ལོ་མང་འགོར་བ་དང་། འགྲེམས་སྟོན་ཁང་དེ་ཧ་ལམ་ཆ་ཚང་ས་འོག་ཏུ་ཡོད་པས། འཛམ་གླིང་ཚོང་དོན་ལྟེ་གནས་ཀྱི་ས་འོག་རྨང་གཞིའི་ལྕགས་བཙུགས་ས་བར་འགྲེམས་སྟོན་ལྟ་རྒྱུ་ཡོད་འདུག་ཝེད་ནམ་གྱི་སྐམ་ས་དང་ཐག་ཉེ་སའི་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་རྩོད་རྙོག་ཡོད་སར་རྒྱ་ནག་གིས་རྡོ་སྣུམ་འཐེན་རྒྱུའི་འཕྲུལ་ཆས་ཆེན་པོ་བཙུགས་པར་བརྟེན། ཝེད་ནམ་མི་མང་སྟོང་ཕྲག་མང་པོས་རྒྱལ་ཡོངས་སུ་ངོ་རྒོལ་བྱས་འདུག་ལྷག་པར་དུ་གཟའ་མིག་དམར་ཉིན་ཝེད་ནམ་གྱི་ལྷོ་ཕྱོགས་ཀྱི་ཞིང་ཆེན་བིན་དུང་དུ་མི་2000ལྷག་གིས་ངོ་རྒོལ་བྱས་པ་དང་། གཙོ་བོ་རྒྱ་ནག་གིས་ཝེད་ནམ་གྱི་བདག་དབང་ཡོད་པའི་རྒྱ་མཚོའི་ཁུལ་དུ་འཕྲུལ་ཆས་བཙུགས་པར་ངོ་རྒོལ་བྱས་ཡོད་ཀྱང་། ངོ་རྒོལ་བྱེད་མཁན་ཚོ་ཁག་གཅིག་གིས་ཝེད་ནམ་དུ་ཕྱི་རྒྱལ་གྱིས་དབང་བའི་བཟོ་གྲྭ་ཁག་ཏུ་ཕྱིན་ཏེ་གཏོར་བཤིག་བཏང་བ་དང་། དེའི་ཁོངས་སུ་ཀོ་རི་ཡ་དང་ཐའེ་ཝན་ནས་མ་རྩ་བཙུགས་པའི་བཟོ་གྲྭར་གཏོར་སྐྱོན་བཏང་ཡོད་པ་དང་། མི་100མིན་ཙམ་ལ་རྨས་སྐྱོན་བཏང་ཡོད་ཅིང་། རྒྱ་མཚོ་དེ་ཁུལ་དུ་ཝེ་ཏི་ནམ་གྱི་མཚོ་ཁ་ནས་རྒྱང་ཐག་མལ་ལེ་200སར་དམིགས་བསལ་དཔལ་འབྱོར་ཁུལ་ཞེས་པའི་ཝེ་ཏི་ནམ་གཞུང་གིས་དབྱེ་མཚམས་ཕྱེ་བའི་ནང་དུ། ཟླ་བ་5པའི་ཚེས་1ཉིན་རྒྱ་ནག་གིས་རྡོ་སྣུམ་བཏོན་སའི་འཕྲུལ་ཆས་བཙུགས་ཡོད་པ་དང་། དེ་ལ་བརྟེན་ནས་ངོ་རྒོལ་དེ་བྱུང་འགོ་བཙུགས་ཡོད་པ་རེད། དེ་རིང་ཤར་ཕྱོགས་ཡུ་རོབ་ཀྱི་ཡུལ་གྲུ་ཡུ་ཀེ་རེན་གཞུང་གིས་རྒྱལ་ས་ཁིབ་རུ་ར་ཤི་ཡའི་རྒྱབ་སྐྱོར་གྱི་ཁ་བྲལ་རྩོད་མཁན་ཚོས་མཉམ་ཞུགས་མེད་པའི་ཐོག་རྒྱལ་ཁབ་ཀྱི་ཆིག་སྒྲིལ་ཡོང་རྒྱུའི་གྲོས་མོལ་འགོ་བཙུགས་ཡོད་པ་རེད། གཟའ་ཕུར་བུའི་ཉིན་བར་བརྒལ་གཞུང་གི་སྲིད་བློན་ཨོ་ལེག་ཟན་ཌར་ཊར་ཀི་ནོབ་ཀྱིས་གྲོས་མོལ་དབུ་འཛུགས་ཀྱི་གཏམ་བཤད་གནང་བའི་སྐབས་སུ། ཁོང་གིས་སྐྱོང་བའི་གཞུང་གིས་གྲོས་མོལ་དུ་ཞུགས་རྒྱུར་གྲ་སྒྲིག་ཡོད་གསུངས་ཡོད་ཀྱང་། ར་ཤི་ཡར་རྒྱབ་སྐྱོར་གྱི་ཤར་ཕྱོགས་ཞིང་ཆེན་དུ་གཞུང་གི་ཁང་པ་བཙན་བཟུང་བྱེད་མཁན་དང་གཞུང་དམག་བསད་མཁན་ཚོ་ལ་གྲོས་མོལ་བྱ་རྒྱུ་མིན་ཅེས་ནན་བཤད་གནང་ཡོད་ཅིང་། ཡུ་ཀེ་རེན་གྱི་སྲིད་འཛིན་གྱི་འོས་བསྡུ་མ་འཚོགས་པའི་ཉིན་11གི་སྔོན་ལ་གྲོས་མོལ་འགོ་བཙུགས་པ་དང་། གྲོས་མོལ་གྱི་འཆར་གཞི་དེ་ཡུ་རོབ་ཀྱི་སྲུང་སྐྱོབ་དང་མཉམ་ལས་ཚོགས་པ་ཞེས་པས་རྒྱབ་སྐྱོར་བྱས་ཡོད། གཟའ་ལྷག་པའི་ཉིན་ཡུ་ཀེ་རེན་དབུས་འོས་བསྡུ་ལྷན་ཁང་གིས་གསར་འགོད་པ་རྣམས་ལ་ཕྱི་ཟླ་5པའི་ཚེས་25ཉིན་སྲིད་འཛིན་གྱི་འོས་བསྡུ་འཚོགས་རྒྱུའི་གཞུང་འབྲེལ་འོས་བསྡུའི་ཚེས་གྲངས་བཏོན་འདུག་འོན་ཀྱང་གནད་དོན་དབྱེ་ཞིབ་པས་གྲོས་མོལ་དུ་ཁ་བྲལ་རྩོད་མཁན་རྣམས་ཆེད་དུ་མ་བཅུག་པ་དེས་མི་རིགས་བར་གྱི་འགལ་ཟླའི་དབང་གིས་རྒྱལ་ཁབ་ཁ་བྲལ་གཏོང་ཉེན་ཡོད་པའི་དཀའ་ངལ་སེལ་ཐུབ་མིན་རེ་དོགས་བྱེད་ཀྱི་ཡོད་པ་དང་། ཁ་བྲལ་རྩོད་མཁན་གྱིས་ཤར་ཕྱོགས་ཀྱི་ཞིང་ཆེན་གཉིས་སུ་རང་བཙན་ཁྱབ་བསྒྲགས་བྱས་ཟིན་པ་དང་། རྒྱལ་ས་ཀིབ་ཀྱིས་གཙོ་སྐྱོང་བྱས་པའི་གྲོས་མོལ་ལ་རྩིས་མེད་བཏང་ཡོད་པ་རེད། དེ་ནས་མཐའ་མཇུག་ཏུ་དྲ་ལམ་ཁག་ཏུ་གནས་ཚུལ་ཐོན་པར་གཞིགས་ན། མདོ་སྨད་ཁུལ་དུ་ཁ་སང་ས་ག་ཟླ་བའི་ཚེས་15གསུངས་ཡོད་པ་དང་། རྔ་པ་ཁུལ་མཛོད་དགེ་རྫོང་ཨ་སྐྱིད་སྡེ་བར་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་སྲུང་སྟངས་ནི་མི་སྒེར་གྱི་གཤིས་སྤྱོད་བཟང་དུ་བཏང་བ་དང་གོམས་གཤིས་ངན་པ་དོར་རྒྱུའི་ཁས་ལེན་བྱས་འདུག་ཁ་སང་ཕྱི་ཚེས་14ཉིན་མཛོད་དགེ་རྫོང་ཨ་སྐྱིད་སྡེ་བར་ས་ག་ཟླ་བའི་ཚེས་15གསུང་སྐབས། སྤྱི་ཚོགས་བདེ་འཇགས་ཡོང་ཆེད་ས་གནས་བོད་མི་ཚོས་ནང་ཁུལ་འཛིང་མོ་མི་བྱེད་རྒྱུ་དང་། མི་རིགས་གཞན་ལ་མཐུན་སྒྲིལ་བྱེད་རྒྱུ། དེ་བཞིན་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་ཆེད་སྔར་ལས་ལྷག་པར་འབད་བརྩོན་བྱ་རྒྱུའི་ཁས་ལེན་བྱས་ཤིང་། ད་དུང་སྡེ་བ་དེའི་ཕོ་ཁྱོ་ག་ཡོངས་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཆང་དང་ཐ་མག་རྒྱན་རྩེད་མཚོན་ཆ་འདོགས་རྒྱུ་མཚམས་བཞག་རྒྱུའི་ཁས་ལེན་བྱས་པ་མ་ཟད། དེ་རིགས་ཀྱི་ཅ་དངོས་མེར་སྲེག་བཏང་འདུག་སྤྱིར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་ལྟར་ན་ཁ་སང་བོད་ཟླ་3པའི་ཚེས་15ཡིན་པ་རེད། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།